ཅི་རེད་མི་རེད། ངས་ཤེས་ཚར་རེད། རོ་ད་ཡོད་མེད་ཅི་ཡོད་རེད་མ་ཤེས་གོ་ཡོད་གི་རེད། ཡོད། ཡོད། གནམ་དེ་གི་ས་དེ་གི། མི་མི་མེད། འགྲོ་ལས་མར་གང་གི་རྟ་རྒྱུག་ལྟད་མོ་ལྟ་ཡིན། ཡིན་ལ་རོགས་རོགས་བྱེད་ཧོན་ཟ། ཨ་ཁྲེལ་ལ་འདུག་ད་ཤ་དོ་བྱེད་ཁོ་ཡིན་ནོ་ཀ་མ། ང་སྐྱོ་ཚར་རེད་དོ། ང་ཁྱོད་དུ་བྱེད་གི་བཟོ་རེད། ང་མོར་སོ་ཅི་དུ་བྱེད་གི་བཟོ་བར། ང་ཁྱོད་དུ་བྱེད་ཁོ་བཟོ་རེད། སྐོར་བ་ལ་ཉུང་འགྲོ་ལས་དགའ་དགོས་ཅིག་ད་ཁ་ཡིན། ཅར་དེ་དེ་དེ། དེ་དེ་དེ་ཅར་དེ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 ་ཅར། ཁོ་ལ་ཅི་ངི་ཅར་ཁ་ཚོགས་ཁྱེར་ཡོད། ཁ་ཚོགས་ཁྱེར་ཅི་ངི་ཅར་ཁ་རུ་ཁྱེར། སོ་ལ་དུ་ཤོག་ཤིང་ཤིང་། ང་ལ་ཅི་ཤེས་ཅི་ཏའོ་དུ་ཅར་བས། ང་ལ་རྒྱབ་མེད་གི་སེ་ཉལ་ལ་བཟོ་ར། 感谢康爸小孩的小星星。 ཁ་བཙོང་འགྲོ་ལ་ཡོང་ལྷ་ཡི། ཁ་བཙོང་འགྲོ་ལ་ཡོང་ད་རེ་ཁ་བཙོང་། ཡག་པོ་གྲོགས་པོ་འགྲོ་ལ་ཅར་མེད། རྟ་རྒྱུག་ལྟད་མོ་ལྟ་ཡི་ཁོ་ཨ། ཨང་གང་གི་རྟ་རྒྱུག་ལྟད་མོ་ལྟ་ཡི་ཁོ། ད་ད་དོ་ད་ད་གི། ཉེ་ཁུ་གཅིག་ནས་འགོ་བཙུགས་ཏེ་ཉེ་ཁུ་ད་བར་ཡོད་ད། ཀྲང་ད་ཟེར་ཏེ་ཀྲང་ཡེ་ཆོག་ཤེས། བསྡད་དགོས་མ་རེད་འདྲ་ཟེར་ནས་མི་བསྟན་ནོ། ངོ་མ་ལོ་རྒྱུས་མི་ཤེས་ལ་དོག་ཀྲང་མ་རེད་ཡ། ཟེར་བ་དེ་ནས་འཇོན་ད་སི་ཀྲང་སྐད་གྲགས་ཅི་ཡོད་མ་རེད་ངས་མ། ད་ད་ད་ཁ་ཁ་འདྲ་ཟེར། ཁོ་ལ་ཅི་ངི་ད་ལ་ཁོ་ལ། སེམས་ཀྱི་སེམས་ཀྱི། ཉན་དུ་ཤོག་ཤིང་ཤིང་། སེམས་ཀྱི་སེམས་ཀྱི་ཅི་ངི་ད་ལ་ཁ་ཚོགས་བཤད་ལེ། ཅི་ངི་ད་ལ་ཁ་རོ་ཁ་ཚོགས་བཤད་གི་རེད་ཅེས་བཤད་པ། ཁ་ཚོགས་སི་ཁ་ཚོགས་སི་ཁ་གི་རྗེས་སེ་ཅི་མེད་ང་གི་ཕོག་བསྡད་གི་མ་རེད་ཟེར་ཤི་མེད་འོང་། ངས་བསྡད་གི་ཡག་མོ་ཡིན་ནམ་སྡུག་མོ་ཡིན་ནམ་ཅི་སྤྲོ་མི་ཤེས། 谢谢牙熊睡的墨镜。 ང་རྒྱལ་བ་ལས་རེད་མོ་རེད་མོ་ཅི་ཁྱོད་རྒྱལ་བ་ལས་རེད། ང་རྒྱལ་ཁྱོད་རྒྱལ་ཡོད་མི་ཅི་ཡོད་ན་ཁོ་རེད། ང་རྒྱལ་བ་ལས་མ་རེད། ཨ་ཧྲ་ཅིག་ཨ་ཧྲ་ཅིག་ང་རྒྱལ་བ་ལས་ར་ཅི་ཨ་རེད། ཨ་ཧྲ་ཅིག་ང་རྒྱལ་རེད། ཁྱོད་ལ་ཨ་ཧྲ་ཅིག་རྒྱལ་ཡིན་ན་ཨ་ཧྲ་ཅིག་རྒྱལ་ཡིན། མུ་རུ་མུ་རུ་མོ་ཅི་སོང་བ་ལ་རང་ག་ཨ་ཧྲ། མུ་རི་མུ་རི་སོང་དུ་ང་ང་སོང་དུ་དགོས་ས་མང་གི་ཅག་རུ་ཧྥ་རུ་རིན་ཆེན་ཕེའུ་རུ་བརྗོད་དུ་མི་རིག་རེ་རེ་ད་ཆག་ཉེ་ལས་ཅིག་རྒན་ར་ཤོང་ས། ཁ་ཚོགས་བཤད་ལ་ཡིན་ད་ང་འགྲོ་ལས་ཨ་ཤ། མི་ད་དེ་གྲོང་ལ། དེར་སྐོར་ད་ཆག་རིན་ཆེན་ཕེའུ་སོང་དུ་འགི་ལ་རེ་དུ་ཀ་ང་ང་སོང་དུ་དགོས་ས་འགི། ང་སོང་ནི། ཅེ་ཤི་ཏོ་ཅི། འགྲོ་འདྲ་ཟེར་ཏེ་གྲོང་ཉེ་ཤོག་ཤི། བསྡད་དགོས་མ་རེད་འདྲ་ཟེར་ནས་མི་བསྟན་ནོ། ངོ་མ་ལོ་རྒྱུས་མི་ཤེས་ལ་དོག་གྲོང་མ་རེད་ཡ། ཟེར་བ་དེ་ནས་གྲོང་སྐད་གྲགས་ཅི་ཡོད་མ་རེད་ངས་མ། ད་ད་ད་ཁ་ཁ་འདྲ་ཟེར་ལས་མ་གཏོགས། བདེན་པ། བཤད་ན་འཇོན་ད་ཟེར་གྱི་དེ། སྡེ་དགེ་ལྔ་གྱི་ཞིང་ཁམས་ཟེར་འདི་ཁ་འུག་ད། སྡེ་ཆུང་ཆུང་ཅིག་རེད། སྡེ་ཆུང་ཆུང་ཅིག་སྡེ་དགེ་ཟེར་དུས་ལོ་རྒྱུས་བསྟན་ཤེས་ཀྱི་ན་རྒྱ་ཆེ་བོ་གྲོང་ཡིན་ལེ་རེད་གོ། གྲོགས་པོ་རྣམ་པ། ལ་རེད། སྡེ་དགེ་ཟེར་དུས་དེ་ཁྱེད་རང་ཆུང་ཆུང་ཡིན་ཟེར་དུས་སྐྱེ་གི་མ་ར་དང་ཆ་འདུག་ཚོ་རག་ས་དེ་སྡེ་དགེ་རྒྱབ་ས་རེད། ཁ་ཅེ་ས་ཆེ་ན་སྣ་ཁ་རེ་ཡོད་རེད་གོ། ཡ་ཤེས་རེད་ཅི་པའི་ཡ་ཤུང་། རྫུན་བཤད་མ། ཅི་རྫུན་བཤད། འོ་ད་རྒྱལ་མ་ཡོང་ངའི་གྲོགས་པོ་ནི་སྡེ་དགེ་འཇོན་ད་ར་ཁེ་རྩོད་མ་ཡོང་། སྡེ་དགེ་ཡིན་ན་སྡེ་དགེ་འཇོན་ད་ཡིན་ན་འཇོན་ད་ཅི་རེད་ད་དེ། འོ་ངས་འཇོན་ད་ལ་ཤེས་མ་མནའ་མ་ལེན་ནས། བ་རེད། ང་གི་འཇོན་ད་ཅི་ཡིན་མི་ཤེས། སྡེ་དགེ་ཅི་ཡིན་མི་ཤེས་ཤེས། འོ་ད་རྒྱལ་མ་ཡོང་། སྡེ་དགེ་ཅི་ཡོད་ཟེར་ན་སྡེ་དགེ་ད་ཤ་ཟེར་དུས་ཡོད་ར་ངོ་འདུག་མི་ཅི་ཡོད་རེད་དེ་གཞན་མ་ཅི་ཤེས་ལ་མེད། སྡེ་དགེ་རོགས་ང་སྡུག་དེ་ཅི་སྡེ་དགེ་རོགས་སྡུག་དེ། སྐད་མ་ང་། ཨ་ར་ག་ར་ག་ར། སྡེ་དགེ་ས་ལ་ཡག་མོ་རེད། ངོ་པོ་སྔ་སེ་ལོ་རྒྱུས་ཅི་མི་ཤེས། སྐད་ཆ་དྲང་པོ་ཡིན། པ་ཀོང་ཐོང་རྒྱ་ཅི་འདྲ་གི་བླ་མ་འཇིགས་རིན་གྱི་ཚེ་སྡེ་དགེ་ཕེབས་རེད། སྐད་ཆ་དྲང་པོ་ཡིན། ས་ཡག་མོ་རེད། ཨོ་དེ་ནི་གཞན་ཅི་མི་ཤེས། ཨོ་ཡ། སྡེ་དགེ་རོ་ས་བཀྲ་ཤིས་ཡོད་མི་ཤེས། ཅི་བཀྲ་ཤིས་ཡོད་མི་ཤེས། དེ་ད་ཞག་གི་ཉིན་ཉིན་ཕ་གཏོང་ན་ས་ནི་ཤེས་རེད། ཨོ་ཡ། མི་མི་དགེ་རེད་ཚ་རེད། ངོ་དུས་ཚ་པོ་དྲང་མོ་ཡོད་རེད། ཨོ་ད་ཕན་ཚ་རེད། ང་སྐད་རོགས་མིག་སེ་ཆེ་སྡེ་དགེ། སྐད་གྲགས་མིག་སེ་མི་ཁོ་ཁྱོད་སྐད་གྲགས་ཡོད་ཀྱི་ཝང་ཧུ་ག་རེ་རེད་ཙག་ཅི་སྡེ་བ་ཀླུ་ཕི་ཤེས་ཁོ། ཤེས་པ་སོང་ཟེར་གྲོགས་སྡེ་དགེ་གྲོགས་ཚོ་ཁར་གྲོགས་ཚོ་དང་གོང་ཆེན་མ་མྱོང་བ་ཚོ་ཕན་པ་གྲོགས་ཚོ་དང་ཁ་པར་དང་ཚང་མ་ཞོན་རུ་ཚར་པ། ད་ཤི་ང་ད་ཤི། ཤ་མང་པོ་ཤ་མང་། ཀ་ཤི་སུ་ལ་དུ་ཤོ་ཤི་ཤི། སྡེ་དགེ་ད་ཤ་ཟེར་བདེན་པ་ཟེར་ཁྱོད་རུ་ནོ་ཁ་རོ་མི་ནོ་མ་ཤམ། སྡེ་དགེ་ད་ཤ་ཟེར་སྣོད་ལ་མི་ཡོད་མི་མི་ལ་ལུང་ཡོད་མི་རེད། འོ་ཡ་དྲ་ཀ་འགྲོ་དགོས་ན་ད་ཤ་འདྲ་ཟེར། བེའུ་ཆེན་དེ་འདྲ་བ་ད་ཤ་གི་བེའུ་ཆེན་ཡོད་རེད་ལ་རེད། རི་བ་བ་འདི་རྩེ་གོང་འབྲུག་དོན་གཉིས་ས་སྤྲོད་འདི་མ། འདི་ན་ཡོད་སྡེ་དགེ་ད་ཤ་འདྲ་ཟེར། སོ་སོ་ཅིག་ཅི་དོ་སྡེ་དགེ་ད་ཤ་འདྲ་སྡེ་དགེ་ད་ཤ་ཟེར་ཅི་སོ་སོ་ཅི་དོ། མི་དགེ་ངོ་འདུམ་འདི་ཤ་ཡི་རེད། ཨ་རོ་ཤི། ཚོ་ང་དེ་ཚེ་རྗེས་ཀྱི་རུ་ཁ་བྲལ་བྲལ། སྡེ་དགེ་ད་ཤ་ཟེར་དུས་ཆེན་པོའི་བུ་རེད་མི་ཁ་རོག་མི་མ་རེད་ལ་མ་རེད་ད་རེད་བདེན་པ་ཟེར། ཞང་གོ་ཅིག་གོན་གྱི་ཡར་སྡེ་དགེ་ད་ཤ་ལ་དུ་དུ་ཅི་ཤིང་གོ། སྐད་མང་སྐད་མང་སྐད་མང་། ཅ་རུང་དེ་ཚེ་བཀའ་འགྲོ་རྗེས་ཀྱི་རུ་ཁ་དྲོ་ཁ་དྲོ་ཁ་དྲོ། ད་འདི་ནི་ད་ཤ་རྒྱུ་རེད། ད་མི་རྒྱུ་ས་ཨེ་སྐད་ར་རྒྱུ་ཆུང་། ཨེ་ཡོད་རྒྱུ་ཉམས་འགྲོ་ས་དེར་ས། ཨེ་ཐོག་པ་དེ་ལོ་ཟེར་གྱི་མི་འདུག་འཇོན་ད་ལ་ཞིག་ཁ་བཤད་ན། ད་ཉིན་ལ་མ་མ་ཡོང་དུས་ཅི་ཅི་འདུག་གི་ལ་མ་ཁྱོད་དེ་ལས་ངས་དུས་དེ་ལ་དཀའ་ལས་བདེ་མོ་རོ། ཁོ་རེ། དེ་ལས་ད་ཤ་ཀེ་ཤང་གོ་ཤི་ཅི་ཤང་ཡིན་འོང་། ཡ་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 ད་ཁྱེད་གཉིས། དེ་བོ་ཡང་མི་ཤེས། ཅ་རེ་མ་ང་དགའ་མཁན་ན་དང་པོར་བརྗོད། ཨང་གི་དང་པོ་ཨང་གི་ཨང་གི་དང་པོར་བརྗོད། ཀོང་ཀྲུ་བསྟན་འཛིན་རྒྱལ་གྱི་ཁ་དྲུག་ཁ་དྲུག་བཀྲ་ཤིས། ང་ད་ཐོས་ཤོག་ད་དེ་ལ་སོང་བས་ཉེ་རེ་གེ་ཤི་ཤི་རེ་སོ་སོང་ན། ཉང་ད་ལ་ཤི་ལ་སོང་མི་གི་ང་ཅི་སོང་ད། དགྲ་འདུལ་ཡོད་སོང་ཆི་ལུ། ཉང་ད་ལ་ཤི་སོང་མི་གི་ང་སོང་ད་རེ། ལྷ་སོང་ང་ལ་ཡ་ཟིག་སོང་ད། ཨ་ཅོ་ཅིག་ད་ལྷ་ཅིག་དེ་རེད། ད་ཤ་ལ་དགའ་ཉི་མ་རེ་ཁོར་ང་ལ་དགའ་ཞིང་དགའ་རེད། བྲལ་ཡ། སྐད་ཆ་དྲང་པོ་བཤད་ན་འཇོན་ཐང་ལྷ་ཤེས་ཟེར་འདི་ནང་རང་ཚུགས་ཡོད་མི་འདྲ། ནང་ད། སྐད་ཆ་དྲང་པོ་བཤད་ན་འཇོན་ཐང་ལྷ་ཤེས་ཟེར་འདི་ནང་རང་ཚུགས་ཡོད་མི་འདྲ། ནང་ད་ག་ཆེ་བའི་བོང་ཡིན་ཟེར་མི་འདྲ་ཅི་ཚང་མ་ཅི་འདུག་ཡ་ཞིག་ཡ་ཞིག་ཡོང་། ད་ལྟར་བྱེད། ཨ་ཅེ་བདེ་བའི་ཤེས། ཡང་འཇང་དང་ལ་ཤི་ངའི་ཏུ་ཀ་སུ་ཆེ་རེད་ཅག་རེད་ཨང་། ཉུག་ཅོ་དང་། འཇང་དང་ལ་ཤི་ད་ཤ་ཡི་སུ་ཏུ་ཀ་ཆེ་རེད་ད་ངེད་གཉིས་ངེད་གཉིས་དན་ཏོ་ཐུག་གི་ལ་ཨ་དེ། ཏུ་ཀ་སུ་ཆེ་ན་ང་རང་ཐེ་གེ་མ་རེད་ཅོ་དང་། འཇང་དང་ལ་ཤི་ཡོག་རེད་ཟེར་ན། ཨོ། སེམས་པ་རེད་ཅོ་དང་། ང་ལ་ཡོག་རེད་ཟེར་ན་ཐེ་གེ་མ་རེད་ཅོ་དང་ཡ་ད། ཅེ་འཇང་དང་ལ་ཤི་ཅི་ཟེར་འདི་ཅོ་གཉིས་ཅི་ཤི་ད་ལ་ཨར་ཅུ་ཅི་དེ། ངས་ཅི་ཅོ་དང་ཡ། འཇོ་ད་ལ་སྤྲོ་ལོ་རུག་སྟེ་ཨའོ། ད་བ་ང་ཤེར་ང་ཡོ་ཆེར་སེ་འགྲོ་དེ་བས། མོ་ན་མོ་རེད་ལ་དེ། ཤི། ག་ཚི་ན་ཁྱོད་ཤི་དེ་ཤི་སེན་དེ། ཨ་ང་ཡོ་ཆེར་སེ་ཚོ། སེ་དེ་ལ་དེ་ནི་ཡོ་ད། ང་རེ་ཀོ་ཨ་རོ། ཨ་རེ་ཁེ། ང་ཡོ་ཆེར་སེ་ཚོ་བ་ཁེ་སེམས་པ་རྒྱག་ཆེ། དེར་དེ་ད། ད་དེ་དུ་བྱེད། ལ་ངའི་ཁ་ཅ་ལ་ཅུ་རུ་ཤི། ཅུ་རུ་ངའི་ཁ་ཅ་ལ་འདི་ཅུ་རུ་ཤི་སོང་ནི། ཁྱོད་དེ་འདྲ་བྱེད་ས་ང་རྣམ་པ་ཕུ་ལེན་ཁ་ཡི་ཞང་གོ་ལུས་མོ་ཙི་ཅི་ཀུན་དྲན་ནི་ཁོ་ཧུ། ཡ་འདི་ལ་ལུས་མོ་ཙི་འདི་མོར་ཀན་གི་ད་རེད། ངའི་ལུས་མོ་ཙི་བཤད་ངི་འདི་གི་རེད། དམ་དྲག་གི་ས་ཐག་རིང་པོ་ནང་འོང་འདི་ནི་ངའི་ལུས་མོ་ཙི་སྐད་ལས། ཅག་རེ་བ་སོང་ནོ། ལུ་མོ་ཙི་ལུ་མོ་ཙི་ཧོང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 ་མོ་ཙི། ང་མགོའི་མི་མགོ་གྲོང་བཀོད། ཕོ་འདི་ག་ང་ཆུ་ཚོད་4་3་པ་རེད། ཆུ་ཚོད་2་པ་ག་དང་པོ་ཚེ་ག་མགོ་བཀོད་རྒྱ་བཀོད། ཅུང་ཚེ་ག་གཅིག་བཀོད་ད་ཆུ་ཚོད་4་ཚེ་ག་མགོ་བཀོད་ཚེ། ཁ་དྲོ་ཅ་རམ་དེ་ཚོ་བཀའ་འགྲོ་རྒྱ་གར་ཧྥ་ཧྲི་ང་ལ་གོ་ཟེ་ཁྲུ་ལས་ཀྱི་སྐོར་ད་ཤ་མགོ་གྲོང་བཀོད། ང་མགོ་གྲོང་བཀོད་ཤི་མེད། གོ་ཟེ་ཁྲུ་དེ་རིང་མི་ཚོ་གོ་ཟེ་ཁྲུ་ན་དྲང་བ་རེད། ཤེས་ཤེས་ཤོ་ཤེས་ཤེས་གན་ཤེས་ཡ་ཤོ། ལོ་ཟེར་གྱི་མེད་གི་ཆི་གི་དེ། ལོ་ཟེར་གྱི་མེད་གི། ལོ་ཁྲུང་ཡ་ཆོ་ཡང་ཀྱང་ཁྱོད་ནི་ཡ་རི་ཁ་འདྲ་ཡིན་ན་ལོ་ཟེར་གྱི་མེད། ཨ་ཁེ། ངས་ལོ་ཟེར་གྱི་མེད་གི་མུ་གི་དེ་ལ་སན་རི་གི་སྐར་མ་ཟེར། ད་ར། ངས་ད་ལོ་ཟེར་རེད་ངི། ཤེས་ཤེས་སོང་ལ་དེ་ཞོ་ཤེས་ཤེས་གན་ཤེས་ཡ་ཤོ་ཤེས་ཤེས། ཁོ་ལ་ལ་ཡུལ་གོ་ཅག་རེད་པ། ཁོ་ལ་ལ་ཁ་ཚང་བཤད་རེད། ངོ་མ་ཁ་ཚང་བཤད་རེད། ཁ་ཚང་རྩེད་མོ་ཁ་གི་རྗེས་སེ་རྗེས་མེད་པའི་སྤོང་གི་རྗེས་ཟེར། ཅི་ངས་ད་རེད་ངོ་མ་ཆེ་དེ་ཁ་ཚང་བཤད་རེད་ལྷ་ཡིན། ཁ་ཚང་ཤི་པོ་གྲོང་མ་བཤད་རེད། ད་སོང་ནི་འགྲོ་ཤི་གི་རེད་ང་། ང་ལ་རྟ་ཁྲིད་རྗེས། རྟ་ཁྲིད་རྗེས་དྲིལ་བུ་ཁྲིད་རྗེས་ལྕགས་ཏེ་ཁུར་རྗེས་ད་སོང་ནི། ཁྱེད་རྣམ་པ་རྟ་དང་ཅི་འདྲ་ཆེ་ལྟོས་ཨ་ངས། རྟ་ཅི་འདྲ་རྒྱུག་ཏུ་ལྟོས་ཨ། ཤི་པོ་ཅི་རྒྱུག་ཏུ་ལྟོས་ཨ། ད་ཆ་རྟ་རྒྱུག་ཁུར་འོང་ཅི་ཅི་ཅི་ཤི་ཐེབས་པ་འདྲ་དུ་ཐེབས་པ་འདྲ་ཤིར་ཤ་ར་འདྲ་རེད་དེ་དུ་རྡོ་རྒྱབ་མི་ག་གི་ཨ་ཡི་ད་ཆ། ངོ་མི་ཁྲིད་རྒྱུ། ཁོ་ཐེབས་པ་ལ་ཤིར་ཤ་ར་རེད་དེ་ལས་ཁོ་ཐེབས་པ་འདྲ་ཧ་ན་ཚུ་ཅི་རེད་ཡོད་ལས་མ་ཟེར་ཀོ་རེ་ཀོ་རེ་ད་འོ་ཁོ་ཐེབས་པ་དུ་ཤ་ཡི་འགྲོ་གི་ཟེར་ལ་ཟེར་ཕུ་མེ་ལི་བཟོ་གི་ཟེར་འོང་དུ། མེ་མེ་གོ་གུ་གུ་རྒན་པ་ཀོ་བུ་རི་གུ་རི་ནོ་ཡ་རི་ཅི་ཀོ་ལེ། དུ་ཅོ་དེ་འདྲ་ཟེར་དེ། ང་ཐེབས་པ་ཁ་མི་དགོས། ཀོང་ཀྲུ་རེ་རྒྱ་གར་མ་ཡོང་ནོ་ཚེ་ལོ་རྒྱ་ཀོང་ཀྲུ་དེ་ཚེ་རེ་ཀ་དེ་ཚེ་ག་ཚེ་རྒྱང་ད་ཧོ་ཚ་ད་རེ་དེ་ཚེ། ཡེ་མ་ཡེ་མ་ཁྱོད་ཡེ་ས་མིན། ཁྱོད་ས་ན་རུ་སོ་ཅི་མ་ས་མིན་ངེས་འདྲ། ཡོད་ནི་རྒྱན་དུ་སྐོར་ཀོང་ཀྲུ་ནི་ཅེ་ཧྲི་ཀོང་ཀྲུ་རྒྱ་ཤི་དེ་ཚེ་རྒྱ་ཤི་རིན་ཅི་ཕེའོ་ཧྲང་ཤི་ཅི་ཡོད་མ་ཡོད་མ་སེ་འདུག་ངས་པོ་བཤད་ན་ཁྱོད་དང་ཁྱོད་དང་ནི་ཁྱོད་ཅག་གི་ལས་འདྲ་རྣམས་ཁྱོད་ཉིད་ཀྱི་གསུང་བ། 那我真的你我这个你那兄弟我 在哪里说话嘛？是。 那我这个 怎么会说话没有？ 那东西下。 就到到了俺多去是。 ཁ་པོ་རེད། ཁ་པོ་ 感谢我战队的大墨镜，感谢我。 ངས་མ་དགྲ་འདི་ངར་རྒྱག་ཁོ་རེད། ཁ་འུ་ཅི་ངར་ཚུད་མི་བྱེད། 谢谢战队，我有三七六，战队这个真的好哟，这个名字我以前有个大哥叫战队，谢谢我战队1376，谢谢老大。ཡེ་སང་ཁོར་ཡེ་མ་ཡེ་མ་སི་ཁ་རང་དུང་དུ་མོ་ཅི་རྒྱལ་རི་ཅར་མ། ཨ་ཞ་ཏ་མེ་ཅི་རྒྱུ་ཞིག་ཨོ་ཁུར་རྒྱུ་ག་ཞིག་ཏ་མེ་ལི་ད་ཤ་ཁུར་གྲུ་བུ་དུ་ཀེར་ཏ་རྒྱུ་འདྲ་ཞིག་ཡིན་ཧ་ཡི་ད་བ། ཉེ་ལེ། ད་ཤ་གྲུ་བུ་ཡོད་རུ་ཅ་ཙི་ཡོད་རུ་གྲུ་བུ་དུ་ཀེར། ད་ཤ་ཁྱོད་རི་གྲུ་བུ་ཡ་ཐོ་ཁྱོད་རི་ཆོག་བུ་ལ་ཅ་ཙི་ར་ར་རེ་ཤ་ཤི་ཆོག་སོང་། ལ་ད་ཤ་དེ་རི་བ་ཧུང་དོ་པོ་ཆོས་ད་ཤ་བ་ཧུང་རེ་ལ་དེ་བ་ཧུང་སྐད་གྲགས་ལ་ཆ་ལེ་ཁ་ཁོ་ད་ཡོ་ཤི་ཀུ་ཕ་ནི་ཁྱོད་རི་ཅ་ཙི་རེ་རེ་ཤོ་ད་ན་ཅི་རེ་རེ་རྒྱུ། དེ་དང་པོ་ད་ཤ་བ་ཧུ་རེ་ཡ་དེ་སོང་ནི་ཤ་བྲག་ཁ་ལ་ཧྲི་བི་དོན་ཡིན་ག་སེ་ཧྲ་ན་ད་ཤ་ཅུ་ཅུ་ཤ་ཡ་ལི་རི་གྲི་བུ་ཀེ་ལོ་ཡ་ཐོ་ཅ་ཙེ་ཤོ་ཅི་ད་ཡོ་སྐོར་ཅི་རྒྱུ་དོ་ན་ཤི། འོ་ད་རྗེས་མ་མོར་འོ་ད་རྗེས་མ། 你认识加拿大的活佛 ཡེ་ཤེས་རྡོ་རྗེ། ཡེ་ཤེས་རྡོ་རྗེ། ཡེ་ཤེས་རྡོ་རྗེ་我不认识。活佛 ཡེ་ཤེས་རྡོ་རྗེ། ཡེ་ཤེས་རྡོ་རྗེ་我没不知道。ཨ་རོ་ཤེ། ཅ་རོ་ཚང་མ་དེ་ཚེ་བཀའ་འགྲོ་རྒྱན་འདུར་ཁ་དྲོ་ཁ་དྲོ་དེ་ཚེ་རེ་རྒྱན་འདུར། ཀོ་ད་ཤ་ཁྱོད་ལྟ་རྒྱུ་ན་འགྲོ་ཞིག་མ་ཡོང་ད་ཤ་མ་ཡོང་། སོང་ཡིན་འགྲོ་སོང་ཡིན། གྲི་བུ་དུ་ཏོ་མ་ཡོང་ཅ་ཙེ་དུ་ཁོ་སོང་དུ་ཧྥ་ཧྲི་ཅུ་རི་བ་ཧོང་རེ་ཏོ་རེ་ཡ་རེ། ཨོ་ཡ་རེ། ཡེ་ཤེས་ཧོ་ཧོ་ས་ཡེ་ཤེས་我不知道。ད་ཆ་ད་ལྟ་འདྲ་ཡིན་ན་མི་བརྒྱ་ཆ་100་ནང་ནས་འདྲ་དཔེ་བཞག་ན་ད་ད་ཆ་འདྲ་ཟེར་དུས་མི་མགོ་བརྒྱ་ཆ་60་70་ཟེར་གི་ད་ཆ་ངོ་ཤེས་ཤེས་རྒྱུ་རེད། སང་ཉིན་ད་ཆ་ལྟ་རྒྱུ་ཅི་ལོང་ནོ་ལྟ་ཡོད་ཤི་ཉན། དེ་ཧྥ་ཧྲི་བརྒྱ་ཆ་100་ནང་ཕལ་ཆེར་90་ངོ་ཤེས་འགྲོ་རྒྱུ་རེད་དེ་གི་ད་ཆ་ཟེར་དེ། བཀའ་འགྲོ་ཡ། ཡེ་ཤེས་རྡོ་རྗེ། ཡེ་རྡོ་སྤྲུལ་སྐུ་ཡེ་རྡོ་སྤྲུལ་སྐུ་ངོ་ཤེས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 ། ཤེས་ཤེས་ཤེས་ཡེ་ཤེས་རྡོ་རྗེ་ངས་ཅི་ཟེར། ངས་ནོ་ས་ཡེ་རྡོ་སྤྲུལ་སྐུ་ཟེར་ནི་རེད། ཧོ་ཧོ་ཀྲུ་ཏོ་ཀྲུ་ཏོ་ཀྲུ་ཏོ་ད་ག་ན་ཡུ་ཡོད་མི་ཤེས་ལྷ་ས་ཡེ་ཤེས་ལ་ཨང་གི། ད་ཤེས་མ་དེ་ག་ན་ཡུ་ཡོད་དེ་གཉིས་ཀ་ཀོ་ཅི་ལྷ་ས་ཡེ་ཤེས། ཧོ་ཀྲུ་ཏོ། ཕ་ལན་ལན་ཁྱོད་ཕ་ལན་ལན་ཁྱོད་ཡིད་དེ་ཅི་ག་ལ་ཡིན་ན་ཁ་ཐོག་ཅི། ཁོ་བླ་མ་སྤྲུལ་སྐུ་རེད་བུ་ལོན་ལེན་འདུག་ཡ་ནི་བླ་མ་བུ་ལོན་ཡོང་འདུག་གི་ནི་བསྡད་པ། དེ་ཅི་དྲི་ལེ་ཅི་ནོ། དེ་བསྡད་པ་ངོ་ཤེས་ཟེར་རེད་དེ་ཟེར། དེ་ངའི་ཨ་དགོང་རེད་དེ་ཅི་རེད། ཡེ་ཤེས་རྡོ་བླ་མ་ཡེ་རྡོ་སྤྲུལ་སྐུ། ཨོ། ཨོ་ད་རུ་ཁྱོད་རི་ལས་བསྡད་པ་བླ་མ་རེད་ཅི་ཡིན་ན་འཇོན་ཐང་ཡོད་རེད་བླ་མ་འཇིགས་ཀ་རེད་དེ་ཁྱོད་རི་ད་ཤ་ངོ་འདུག་གི་ལ། ཁོ་རེད་འཇོན་ཐང་མི་མོ། འདྲ་རྗེས་མ་འཇོན་ཐང་ཡོད་ཆུང་ཆུང་ཡིན། འདྲ་རྗེས་མ། ག་ཤེད་ད་དུ་གོ་འདུག་ཅི་ཅི་ཨ་ཧོ་འདྲ་ཅི་ང་མི་རེད་དེ་ཅི་འཇོན་ཐང་ཡོད་ནོ་འདྲ་ཁ་སི་མེད་ངོ་། ངས་ཁྱོད་དཀོན་མཆོག་སུ་ཟེར་སོང་ངས་ཁྱོད་པོ་ཅི་འདྲ་འདུག་ངས་ཁྱོད་བདེ་གི་ཅི་འདྲ་ཁྲིད་ཤི་དུས་ཨ། སོ་ཉི་གནས་མི་རྗེས་སེ་ད་གནས་མི་རྗེས་སེ་ལེ། རྗེས་ལེ་རྗེས་མི་རྗེས་ཅེས་མི་རྗེས། ཨ་ཧྲི་ད་ཁྱོད་རི་གདུང་དུ་ལ་ཤ་ར་ཚ་ང་སོང་ད་ཤ་ཅི་འདྲ། ངས་མོ་གྲུབ་སྐད་ལྟོགས་ལེ་ལ་ཡི་གྲུབ་སྐད་ལ་ཡོག་ད་ངས་མོ་ཡོང་ཆེ། ཧྥ་ཧྲི་ངས་ཁྱུར་དེར་ཁྲིད་པ་ཡི། ཅ་ཅེ་ཤ་ལེ་འབོ་ཡི། འོ་ཅི་ད་ཤ་ཁྱོད་ཕང་དེ་ན་སོང་ཉི་ད་རྒྱུ་ས་གང་ཚེ་འགྲོ་རེ་ལེ། ཧྥ་ཧྲི་གྲུབ་སྐད་ལ་ཡ་ཐོ་ཅ་སེང་དོ་དོ་ལ་གཉིས་ཤོ་ཕར་ལྟ་རྒྱུ་འདུག་སུ་སྐོར་ར་ཕར་འཇོན་ད་ལྷ་ཤི་ཐོབ་མ་དེ་ཅི་ཀོ་རྒྱུ་ཅི་ཅི་ཕ་ན་ཡ། ཏོ་ཧྲི་ཧོ་ཐ་ཧི་ཙི་ལ་ཉི་ག་ཆི་མ། ཙེ་ལྷ་ས་སོ་ཤིང་འབྲུ་དུ་ཧོ་ཧོ་སོ་ཨོ་ཨིན་ག་ཙེ་ལྷ་ས། ལྷ་ས་བཞུགས་དེ་འདྲ་ཤོ་ལྷ་ས། ཨོ་ཐིང་ཧོ་དུ་ཐ་ཐིང་ཧོ་དུ། ང་འདི་ཤ་སན་རིགས་ཀྱི་འདི་ཁུག་ཁུག་འདྲ་སེམས་སྤྲོ། ང་ཁྱོད་ཡིད་དོ་གྲུབ་གང་གི་སེ་ཡིད་དོ་གྲུབ་ངོ་ནོ་ཨ་གོང་རེད་ཁྱོད་ཅི་ཅི་དྲན་ག་ཅི་ཟེར་རེད་དེ། རེད་བླ་མ་ཡིན་མི་ཁྱེར་ཅི་ཟེར་ད་ཤ་ཅི་ཨ་གོང་རེད་ཨ་ཧུ་རེད། ཁ་རྫོང་སང་ཁྱེད་ཚེ་ཁ་ཚོ་ཤ་ཤོད་དོ་ཀོ་ཁྱེད་ཚེ་རིན་པོ་ཆེ་ཁྱོད་ཨ་གོང་རེད་ཨ་ཧུ་རེད་ཅི་མ་ད་འོ། རེད། རྫོང་སང་ཁྱེད་ཚེ་ངའི་ཨ་གོང་རེད། དེར་ཤེས་རེད་དེ། བླ་མ་ཡིན་ཅི་ཟེར་ད་ཤ་ཅི་ཨ་གོང་རེད། ངའི་གི་རྒྱལ་པོ་ངའི་ཨ་གོང་རེད་མཁན་པོ་བཀའ་བསྟན་ངའི་ཨ་གོང་རེད། འཚོ་བ་ངའི་ཨ་གོང་རེད། ནང་མ་དགུ་མ་ལ་ད་ཤ་དེ་ཡོ་ཨ་ཡོང་དུ་ཨ་ཁ་ལ་ཡ་ད་ད་ཡི་ནང་མ་ཡ་ཉི་ཤི་མི་འགི་དྲི་དུ་གོ་ཕན་འདྲེ་འདུག་འདུག་ལེ་རོ། ཁོ་ཏོ་ཤེས་མ་འོ། རང་ལོ་ལ་ཀོང་ཁྱོད་ཚོ་ཅིག་ད། ཅི་ཟེར། ཨ་རོ་ཤེས་ཅ་རོ་ཀ་དྲུ་རེ་ཅི་གེར་ཁ་དྲུ་ཙེ་རེ། ང་འགྲོ་དོན་དུ་ར་ཤེས་འགྲོ་རེ་འགྲོ་ལ་ཡིན། འདུག་ལ་མེ། ད་ཤ། མེ་ཉོ་མེ་ཉོ་ལོ་ཤེས། བྲོས་ཡེ་ཅི་བྲོས་ཡེ་ཅི་སྨྱོ་ཚ་ར་དེ་སྨྱོ་དེ་ཡིན་ན་རྒྱུག་འདྲ་རུང་སྨྱོ་ནས་ཐུ་སོང་། གོང་པོ་རྗེས་ཟེར་རྒྱོ་ཁོ་མོ་རེ་ང་ཆུང་རེ་གི། བཀའ་འགྲོ་ཡ་ནི་ཡ་ཤི་བཀའ་འགྲོ་ཡ་ཤི་ང་གཉིས་ན་ཚ་རྒྱལ་སེ་སོང་གཉིས་ན་ཚ་རྒྱལ། རྗེས་ཟེར་ང་གོང་པོ་རྒྱོ་ཁོ་ཟེར་ད་ལ་ལི། ཁོ་རྒྱལ་མི་ཁྱོད་ས་ཏྲ་ར་འཐུང་ཏྲ་ར་ཟ་རྒྱུ་ར་འཐུང་རྒྱུ་ར་སོང་ངས་རྒྱན་དགོས་ཀྱི་རེད། གོང་པོ་རྒྱོ་གོང་པོ་རྒྱོ། རྗེ་ཉ་ལྷ་མི་ཁོ་ཕ་ཕ་འདྲ་ཟེར་གྱི་ད་ཤར། ཅི་ཟེར་གོ་འུ་ཁྱོད་འུ་གེ་དང་ཅི་པ་རེད་འུ་གེ་སྔ་ས་འུ་གེ་སྐབས་པ་ཤེས་དུ་ལག་པ་ལ་སར་ཆག་འདི་ཅི་རེད་རེད་བཤད་རེད་ཨ་དེ་ལ་སྣོད་མ་རྩ་ཟ་གི་མ་རེད་རེད་བཤད་རེད་མི་སེ་སེ་རེད་ཅི་བཤད་རེད་ཟེར་ན་མ་ཟ་སེ་ཁོ་ཅི་འཁྲུག་པ་ན་སེ་བཤད་ཁྱོད་རེད་ཏོ་ཅི་པ་རེད། དེ་འདྲ་རེད་ཀོ་རེད་ཧེ་ད་ཤ་དེ་འདྲ་རེད་ཅར་མ། ཀོ་རེ་ཁོས་ཉི་མ་རེར་སྟོང་ཕྲག་མང་པོ་ཟ་ཡི་རེད་ཡི་ར་ཅི་ཤི་ཡི་ར་མ་ངེས་ཐུར་ཡི་ར། ཀོ་རེ་ཕ་ད་བར་ཧོང་པོ་རྒྱོག་ཟེར་ཅི་ཟེར་ལ་ད་ད། ནང་མོར་ཧོང་པོ་རྒྱོག་གི་མི་ཟེར་ཅི་ཟེར་ཧོང་པོ་རྒྱོག་ཟེར། མི་ནང་མོ་ཚུ་སོག་ནང་མོ་མི་ཕུ་སོག་ནི་སུ་ཡེ་དོ། ང་ངས་ཙི་ལ་ཡིན་ན་ཧོང་པོ་རྒྱོག་ཅར་མི་ཚེ་རེ་ཚེ་རེ་ཚེ་རེ་ཕྱི་ལོ་མི་ལོ་ཚང་མ་གི་ང་བཀའ་འགྲོ་རྒྱལ་རྒྱུ་དུ་ཁ་དྲོ་བཀྲ་ཤིས་ལང་ཡ། ནས་མི་དང་ཤེས་ཀྱི་མགོ་ཟེར་ཙ་ཙར་ཆུ་ཚོད་མང་པོ་དེ། ལ་དེ། ལོ་ཅག་ཁ་དྲོ་མ་ཡོང་ནོ་བཀའ་འགྲོ་མི་ཚང་མ་བཀའ་འགྲོ་རྒྱལ་གི་ཁ་དགོ་བཀྲ་ཤིས་བྱ་བ་ལང་འགྲོ་ར་ན་རེ་བཙུགས་ཡར། བཙུགས་སེ་བཙུགས་སེ་བཙུགས་སེ་མི་ལ་ཕན་ཐོགས་རང་ལ་བྱ་བ་ལང་འགྲོ་ཁ་དྲོ་ཁ་དྲོ་བསམ་པ་བཟང་ས་དང་ལ་ཡང་བཟོ། ཡང་ན་བཀའ་འགྲོ་མ་ཡོང་ནོ་ཚང་མ་རྒྱལ་ཚེ་རྒྱལ་ཚེ་ཅིག་བཟོ་གི་ཁ། ཅི་ཕན་ཐོགས་ལ་ཟེར་ཁྱེད། ང་བཀའ་འགྲོ་བྱས་ན་དགའ་ཟིན་ཀྱང་དེ་ཕན་ཐོགས་རེད་ལ། ལག་ཅི་སྤྲོད་མི་ཤེས་དེ་ན། ཐོག་ཐོག་ཏུ་བཅར་བཀའ་འགྲོ་རྒྱག་གི་འདུག་ཐོག་ཏུ། ང་བཀའ་འགྲོ་བསྟན་ཚེ་དྲུག་དྲུག་རྒྱག་ཡིན་ན་ཕན་གྲོང་ཐོག་ཏུ་ད་ཤ་ཀི་ལེའུ།